ཚོ་ད་སྐྱིད་པོ་རེད་ཤག་བསམ། ཁོ་ཁ་ལག་ཟ་ག་ཐོན། ཁོ་ཁ་རུ་གཏོང་ག་ཐོན། རེད་ཀྱི་ཁོ་མོ་དེ་རེད། ཤུགས་རྒྱག་ཁྱེད་ཚོ་ང་གཉིས་གཉིས་ལས་དོན་སོ་སོ་བསམ། ང་ལ་ཉི་མ་གསུམ་གྱི་འོད་སྣང་མི་དགོས། དཔེ་ཆ་འདི་ནི་ཉེ་ཆར་པར་དུ་བསྐྲུན་པ་མ་ཟད་ཚོང་ཧ་ཅང་བྲིན་པའི་དཔེ་ཆ་ཞིག་རེད། དཔེ་ཆ་འདིའི་ནང་དུ་རྒན་ཉི་མ་དབང་འདུས་ལགས་ཀྱི་འཚར་ལོངས་ཀྱི་གཏམ་རྒྱུད་དེ་བཤད་ཡོད་པ་རེད། དེ་སྔོན་ལ་རྒན་འཆི་མེད་ཀྱི་ལེ་ཚན་གཅིག་ནས་ཞུས་པ་ཡིན། ཞོགས་ཀས་ནས་དགོང་དག་བར་དུ་ངུས་བསྡད་ནས་ང་སང་ཉིན་རང་འཇགས་ལོག་ཡོང་རེད་ཞུས་པ་ཡིན། བྱས་ཙང་དེ་ཚོ་ཁྱེད་འཇོན་ཡག་མི་འདུག་ང་རའི་སེམས་ཁྲལ་བྱེད་ནས་ལ་ཆོས་ཁྱད་མི་འདུག་ག་དེ་ལས་ཨ་ནི་སྐྱིད་མདོག་ཁ་པོ་བྱས་བསྡད་པ་ཡིན་ན་ང་རང་སྐྱིད་པོ་ཡོད་མ་ཚད་ང་རའི་གཡས་གཡོན་མི་དེ་ཚོ་སྐྱིད་པོ་ཡོང་གི་རེད། ཁོ་ཚོ་སྐྱིད་པོ་ཡོང་ན་ང་ཁ་ལག་དང་ཁ་ཕི་ཨ་ནི་ག་ཚོད་གཏོང་ཐུབ་ག་ཚོད་ཟ་ས་རེད་བ། གཞན་མ་གཏོགས་ཁྲིན་ཏུའུ་གྲོང་ཁྱེར་ལ་བསྡད་མཁན་མི་ཚང་མ་ལ་ལས་ཀ་བྲེལ་བ་ཚ་པོ་དང་སོ་སོ་སེམས་སྡུག་བསྔལ་ཞེ་དྲག་རེད། དེ་ག་ལ་ང་ལོ་ངོ་གཅིག་གི་སྡུག་བསྔལ་ཉན་ཉན་འཁྲུག་མ་རེད་བ། ངས་ཕར་ནམ་རྒྱུན་ཡག་པོ་དང་སྐྱིད་མདོག་ཁ་པོ་དེ་བྱས་པ་རང་ཁོ་རང་ཚོས་ཨང་ད་ང་ཚོ་འདི་སྐྱིད་པོ་རེད་ཤག་བསམ། ཁོ་ཁ་ལག་ཟ་ག་ཐོན། ཁོ་ཁ་རུ་གཏོང་ག་ཐོན། ད་ཁ་ཤས་ཁ་ལག་ཏོག་ཙམ་དེ་གུ་ལོག་ཞིག་དང་ཉོ་དགོས་པ་ཟིག་རེད། བྱས་ཙང་ངའི་བསམ་པ་སོ་སོ་སྐྱིད་པོ་བྱེད་དགོས། ཉི་མ་དབང་འདུས་ནི་ངའི་གྲོགས་པོ་ཚོ་ནང་དུ་ཆེས་དམིགས་བསལ་ཆེ་བའི་གྲོགས་པོ་ཞིག་ཡིན། 2017ལོར་ཉི་མ་དབང་འདུས་ལ་བཅར་འདྲི་བྱས་པ་དང་བསྟུན་ནས་ཐེངས་དང་པོ་མི་དབང་གཞོན་སྐྱེས་ཀྱི་ཚོགས་པ་འདི་ལ་རྒྱུས་ལོན་ཟབ་མོ་ཞིག་བྱས་ཡོད་ལ། ཁོང་གི་བློ་གྲོས་དང་ཡིད་ཆེས་ཀྱིས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། རྒན་ལགས། ང་རང་གཉིས་མ་མཇལ་ནས་ཡུན་རིང་པོ་ཡ། ལགས་རེད་ལགས། ཏག་ཏག་རེད། 2017ལོ་ལ་ཁྱེད་རང་ལ་བཅར་འདྲི་བྱས་ཡོད་རེད། ལགས་རེད་ལགས་རེད། རྒན་ཁྱེད་རང་མིག་ཆུ་མང་པོ་བཏང་དགོས་ཁེལ་སོང་། ང་གཉིས་གཉིས་ལས་དོན་སོ་སོ་བསམ། རེད་རེད་རེད། རེད་རེད་རེད་རེད། ད་ཁྱེད་རང་གི་གཏམ་རྒྱུད་དེ་དཔེ་ཆ་ལ་བྲིས་ཚར་དུས་ཀློག་པ་པོ་དེ་ཚོ་གི་ཀློག་ཚར་དུས་བསམ་ཚུལ་ཅི་འདྲ་འདུག་ཟེར་རྒན་ཁྱེད་རང་ལ་བཤད་མཁན་མང་པོ་ཡོད་ཀྱི་རེད། ལགས་རེད། སྤོ་བོ་བུ་གཅིག་གཉིས་ཀྱིས་ཁ་ཕི་སྟེང་དུ་བ་ཅིག་ལ་ཁོ་རང་གི་སློབ་དེབ་དེ་བལྟས་བྱས་ཨ་ནི་མིག་ཆུ་བཏང་བྱས་དེ་ཁྱེར་སོང་ས། རྗེས་ལ་བུ་མོ་དེ་ཚོ་གིས་ཨ་ནི་ཤོག་གུ་སྤྲད་དུས་ཙམ་པ་ཨ་ནི་ཁོ་རང་ཏོག་ཙམ་ངོ་ར་ཞིག་ཚ་པོ་འདྲ། ཨ་ནི་མི་ཚང་མ་ལོག་ལ་ཅིག་སེམས་འགུལ་ཐེབས་ས་སེམས་འགུལ་ཐེབས་ཡ་ཅིག་དང་དྲི་བ་སླེབས་ས་ལ་དྲི་བ་སླེབས་ཡོད་ཀྱི་རེད་བ། ཨ་ནི། ཉི་མ་དབང་འདུས་བཙས་ནས་ཟླ་བ་གསུམ་འགོར་རྗེས་མིག་གཉིས་ཀས་མི་མཐོང་བར་གྱུར་པ་མ་ཟད། ཨ་ཕ་ཚེ་ལས་འདས་པ་དང་ཨ་མ་ཡང་ཁོ་དང་ཁ་བྲལ་ནས་ས་ཆ་གཞན་ཞིག་ཏུ་སོང་། མ་གཞི་མི་ཚེ་ཧྲིལ་པོ་དཀའ་སྡུག་གི་གནས་སུ་ལྷུང་སྲིད་ཡང་། ཤེས་བྱ་རིག་གནས་སྦྱངས་ནས་མི་ཚེ་ཡི་ལས་དབང་ལ་ཁ་ལོ་བསྒྱུར། ཁོ་རང་ཕྱི་རྒྱལ་དུ་སོང་ནས་སློབ་གཉེར་བྱས་པ་དང་སློབ་གཙོ་ཡི་འགན་འཁུར་བ། འཛམ་གླིང་གི་ཆེད་དེབ་གྲགས་ཅན་གྱི་སྟེང་ནས་གཏམ་བཤད་བྱས་པ་མ་ཟད། འཛམ་གླིང་གི་སློབ་ཆེན་གྲགས་ཅན་ཁག་ནས་གཏམ་བཤད་བྱས་པས། མི་ཚེ་ལས་ལམ་དུ་བཀོད་པའི་གཏམ་བཤད་པ་གྲགས་ཅན་ཞིག་ལ་གྱུར་པ་རེད། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ཉི་མ་དབང་འདུས་ཡིན། ལྷན་རྒྱས་ཉི་མ་ཐུགས་རྗེ་ལེ་ཚན་ཞུ་བ་ཐུགས་རྗེ་གནང་། ལྷན་རྒྱས་དགོངས་པ་བདེ་ལེགས། སོ་སོ་ལུས་རྟེན་སེམས་གཅིག་བརྗོད་དུ་ལུས་རྒྱུ་ལ་ཕེབས་ཤོག་ཞོག་རྒྱུ་ལ་ཕེབས་ཤོག་མི་མང་པོ་ཅིག་གིས་ད་ལྟ་ང་སྐྱིད་མདོག་ཁ་པོ་དང་དེ་འདྲས་མཐོང་གི་འདུག་ག་སྐྱིད་པོ་འདུག་ག་ཟེར་ན་ང་སྐྱིད་པོ་འདུག་ཡིན་ནའི་སྡུག་བསྔལ་འདུག་ག་ཟེར་ན་སྡུག་བསྔལ་ཞེ་དྲག་འདུག་ཁ་ཐུག་རེ་དང་དྲང་པོ་རེ་ཞུས་པས་ན། ང་ཚོའི་སྤུ་གུ་ཁྱིམ་བདག་ཚོགས་པ་དེ་འདྲའི་ནང་སྤུ་གུའི་པར་དེ་འདྲས་བསྐུར་ཡོང་གི་རེད་པ། རེད་རེད། བསྐུར་ཡོང་པའི་སྐབས་སུ་ངས་ངའི་སྤུ་གུ་ག་རེ་བྱེད་ཀྱི་ཡོད་ན། དེ་ནང་ལ་ཡོད་འགྲོ་བསམ་བྱས་མང་པོ་བསམ་གྱི་འདུག་དེ་ཚོ་ཚང་མ་བསམ་གི། རེད་རེད། ད་དུང་ལོ་གསར་ཚེས་པ་1་2་3་ཟླ་བ་ཁོང་ཚོ་ཕྱུ་པ་གོན་བྱས་ཨ་ནི་གཡུ་སྒྲོན་དང་སྤུ་གུ་གཉིས་འགྲོ་བའི་སྐབས་སུ་ངས་ཁོང་ཚོ་གསུམ་མཐོང་ཆོག་ག་ཞེ་དྲག་བསམ་གི། བྱས་ཙང་ད་ད་ལྟ་ང་རས་ག་རེ་བསམ་གི་འདུག་ཟེར་ན། འདུག་སེམས་སྐྱོ་བསྡད་ན་ཆོ་གལ་མི་འདུག་ག་རེད། གང་ལྟར་འདི་ད་གནས་ཚུལ་དེ་ཁོ་ཐབས་ཤེས་མེད་མགྱོགས་ཀྱི་རེད་པ། གཡུ་སྒྲོན་ལ་ཡིན་ནའི་ང་རས་ཅོ་ལགས་ཡག་པོ་བྱེད་ཡག་ཅིག་དང་སྤུ་གུ་གཉིས་ལ་ཡིན་ནའི་པཱ་ལགས་ཡག་པོ་བྱེད་བྱས་སློབ་གྲྭ་ཡག་པོ་བཏང་ཡག་ཞིག་ང་རའི་ལུས་ལ་ཡོད་པའི་ཅིག་ཉམས་མྱོང་དང་ང་རའི་ཧ་གོ་མགྱོགས་དང་ཤེས་ཉེས་གྲོགས་པོ་དེ་ཚོ་ད་ང་རང་ལོ་ང་ཆགས་ནས་ལས་མི་ལ་ཅིག་ཕན་ཐོགས་ཡག་དང་སེམས་ཤུགས་སྤྲད་ཡག་ཞིག་བྱེད་ཐུབ་ན་བསམ་པའི་གི་སྔོན་མ་ནས་བསམ་བློ་ཡོད། ད་ལོར་ཉི་མ་དབང་འདུས་ནི་ཁྱིམ་ཚང་སློབ་གསོ་ཡི་འཆད་ཁྲིད་དགེ་རྒན་ཞིག་ཡིན་པའི་ཆ་ནས་བོད་ལྗོངས་ཀྱི་སློབ་གྲྭ་སོ་སོ་ཡི་གདན་དྲངས་ནས་གཏམ་བཤད་པ་རེད། ཁོང་གིས་གཏམ་བཤད་པའི་སྐབས་སུ་ཉིན་དྲོ་པོ་ཞིག་ཡིན་པས། བློ་དཀར་དང་དྲང་བདེན། ཡིད་ཆེས། དཔའ་ངར་བཅས་མི་བུ་ཞིག་གི་ཀུན་སྤྱོད་བཟང་པོ་དག་བྱིས་པ་ཚོ་ཡི་རྒྱུད་ལ་ཞུགས་སུ་འཇུག་སྤུ་གུ་གཅིག་སློབ་གྲྭ་འགྲོ་ཡག་གི་འདོད་པ་ཞིག་མེད་ས། ཁོ་རང་གིས་ང་ལ་ཡི་གེ་ལས་སུ་འཕྲིན་སྒང་ལ། ཅི་འདྲ་བྱེད་འདུག་ཁོ་རང་གིས། ཁོ་རང་གིས་ད་དངོས་གནས་བྱས་ན་ང་སློབ་གྲྭ་འགྲོ་ཡག་མུ་མཐུད་ནས་སློབ་གྲྭ་འགྲོ་ཡག་འདོད་པ་ཞིག་གང་ཡང་མེད་ས། གང་ཡིན་ཟེར་ན་ང་ལོ་ཡི་འཛིན་གྲྭའི་ནང་ལོ་ཆེ་ཡག་རེད་བཞག་ས། ཡིན་ནའི་དེ་རིང་ཨ་ནི་ཁྱེད་རང་གིས་སྐད་ཆ་བཤད་པའི་རྗེས་ལ་ང་ལ་སེམས་ཤུགས་ཤིག་སླེབས་སོང་། དངོས་གནས་ང་མུ་མཐུད་ནས་ཨ་ནི་སློབ་གྲྭར་འགྲོ་མཁན་ཡིན་ཟེར། ངའི་པ་ཕ་ལ་ལབ་ཚར་ལ་ང་དངོས་གནས་རྒན་འགྲོ་གི་ཡིན། ཁྱེད་རང་ལ་ཐུགས་རྗེ་གནང་ལབ་ཡ་ཡིན་ས། དཔེ་དེ་ཉིས་ཆ་རང་རེད་ལ། རེད་རེད་རེད་རེད། ད་དེ་འདྲ་གི་དཔེ་ཆ་དཔེ་མང་པོ་ཡོད་ཀྱི་རེད། ཨོ་ལོ་རེད་ལོ། ད་ག་རང་རེད། སྤུ་གུ་ས་དེ་ལ་ཡ་ཅིག་མཁས་དབང་གིས་ལན་འདེབས་བྱེད་ཤེས་ན་ཁོ་ཚོ་ཉན་ཐུབ་མ་རེད་བ། ང་རང་ནི་ག་འདྲའི་སྐད་ཆ་བཤད་ཡ་དགའ་བོ་ཡོད་ཟེར་ན་ཁོ་ཚོ་ལ་ཆོབ་དང་འདྲ་བོ་ཡོད་པ། ཡང་ནམ་དོན་སྙིང་སྟོབས་ཡོད་པ་ལ་ཆོབ་ཚ་བོ་དང་ཁ་ཤས་མིག་ཆུ་བཏང་ས་ལ་མིག་ཆུ་བཏང་གི་འདུག་གད་མོ་བགད་ས་ལ་གད་མོ་བགད་གི་འདུག་ཨ་ནི་དེ་ནས་ད་ག་ནང་བཞིན་དགའ་དགོས་པའི་གནས་ཚུལ་གཅིག་ག་རེ་འདུག་ཟེར་ན་ཁོ་ཚོས་ཀྱི་ངའི་བཤད་མགྱོགས་དེ་ཚོ་སེམས་ནང་ལ་ཡ་ཉར་ཡ་དེ་ཡག་པོ་འདུག་དེ་ངས་བལྟས་ན་གལ་ཆེན་པོ་མཐོང་གི། ཉི་མ་དབང་འདུས་ཀྱིས། མིག་དབང་སྐྱོན་ཅན་ནི་མི་ཞིག་ལ་མཚོན་ན་སྐྱོ་གདུང་ཆེ་ཤོས་དེ་མ་ཡིན་པར། མིག་སྐྱོན་ཅན་གྱིས་སྤྱི་ཚོགས་ཐོག་ཞུགས་མ་ཐུབ་པ་དང་འཚོ་བ་ལ་སྤྲོ་སྣང་མེད་པ་ནི་ད་གཟོད་འགྱོད་གདུང་ཆེ་ཤོས་དེ་རེད་ཅེས་བཤད། ད་ལྟ་ཡིན་ན་ཉི་མ་དབང་འདུས་ཀྱིས་བྱ་སྤྱོད་དངོས་ལ་བརྟེན་ནས་མི་ཚེ་ལ་འོད་སྣང་བསྐྲུན་པ་མ་ཟད། བྱམས་བརྩེ་དང་འོད་སྣང་ཡི་དྲོད་ཁོལ་འདི་མི་སྔར་ལས་མང་པོ་ལ་བརྒྱུད་སྒྲོག་བྱས་དང་བྱེད་བཞིན་ཡོད་པ་རེད། མིས་ང་ཡ་ཆང་ས་མ་བརྒྱབ་མ་གཏོགས་དཀའ་ལས་ཡོད་རེད་ད་ཟེར། ཨ་ནི་སྤྱི་ཚོགས་ང་པར་སྐྱིད་ལངས་ཀྱི་ཆང་ས་བརྒྱབ་རེད། སྤུ་གུ་མ་སྐྱེས་མ་གཏོགས་ད་ཆང་ས་བརྒྱབ་ནས་ཁྱད་ཡོད་མ་རེད། སྤུ་གུ་མ་སྐྱེས་མ་གཏོགས་དཀའ་ལས་ཞེ་པོ་ཡོད་རེད་ད་ཟེར། ཡང་པར་སྐྱིད་བྱས་སྤུ་གུ་སྐྱེས་རེད། བྱས་ཙང་ཨ་ནི་ང་ཅིག་མ་འོངས་པ་ཡག་པོ་ཆགས་དགོས་འདུག་ལྷན་རྒྱས་ཀྱི་པར་སྐྱིད་མང་སུ་བླངས་ད་ང་རས་ལས་ཤུགས་བརྒྱབ་བྱས་ཨ་ནི་སྤྱི་ཚོགས་འདིའི་སྒང་ལ་ཡ་བེད་སྤྱོད་ཡོད་པའི་མི་ཞིག་བྱེད་ཡ་ཡིན་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ཐུགས་རྗེ་གནང་།